ང་དང་ཞའོ་ཁི་ཨ་ཕ་གི་དོན་དག་ཅིག་ཐག་གཅོད་ཟིན་ཡོད། ཞའོ་ཁི་ཐའེ་ཝན་ཁྲིད་འགྲོ་བསམ་ཟིན་ཡ། ཅི་འདྲ་ཟེར་ན། ཁོའི་ལས་དོན་དེ་ཕ་ན་ཡོད་ལེ་རེད། ཡག་མོ་རེད་ས། ཁྱེད་གཉིས་ལ་རྟེན་འབྲེལ་ཞུ། རེད་དེ་ངས་ཚིག་བཞག་ཁོང་འདི་ཤི་མི་སོང་འདི། ཚིག་བཞག་ཁོང་འདི་ངས་སེམས་ཤུགས་སྤྲང་མི་འདོན་ཡིན། ང་སེམས་སྡུག་དེ། རུ་མེད་དེ། ཚིག་བཞག་ཁོང་འདི་ཡོད་ཟེར་རེད། ཚིག་བཞག་ཁོང་འདི་ངའི་ཁྱིམ་མི་འདྲ་ཡིན། ཁྱེད་ཟེར་རྒྱུ་དེ་ངས་ཤེས། དེ་ཡིན་དེ་ང་ལ་རོགས་ཅིག་བྱེད་རོགས་ཟེར་སོང་། ཧའེ། དེ་འདྲ་འཛིང་འཛིང་མ་བྱེད། ང་ཞེ་དུས་ཅིག་ཡིན་ན་ལས་ཆོག་ཤོད་དོ། ང་ལ་ཚིག་བཞག་ཁོང་འདི་སྒོ་ཕྱེ་རོགས། རེད་དེ། འདི་ཐད་ལས་ང་ཉམས་མྱོང་ཡོད་མ་རེད་ཨ། ཁྱོད་ངའི་རྩ་ཡོང་མྱོང་ནི་རེད། ཚོང་རྒྱག་གི་ཉམས་མྱོང་ཡོད། ཚོང་ལས་ཚང་མ་ཕལ་ཆེར་འདྲ་རེད། ཡང་ཅི་ཟེར་ན། ཁྱེད་སེམས་བཟང་དུ་འགན་ཁུར་དུ། ཁྱེད་ལས་ཚང་པོ་ཡོད་མ་རེད། ཁྱོད་ཡིན་གྱི་མིན་གྱི་ཁས་ལེན་བཟོ་རོགས། ང་ལ་རོགས་མཐའ་མ་དེ་བྱེད་ཆོག་ཅེས། རེད་དེ་ངས་མ་མོ་ལས་ལྟ་སྲུང་བྱེད་ཀྱི་རེད་ཨ། འདི་འགལ་ཟླ་ཡིན་ལེ་མ་རེད་ཨ། ཁྱོད་བསམ་དང་ཚིག་བཞག་ཁོང་འདི་ཡོད་ཚར་དེ། དུས་ཚོད་དེ་སྐད་འཕྲིན་ཡག་མོ་བྱེད་ཆོག་ལེ་རེད། མ་མོ་ལ་ལྟ་ཞིབ་བྱེད་པའི་དུས་ཚོད་དེ་མང་ཚར་རེད། ད་རུང་རླངས་འཁོར་དེ། ཁྱོད་བྱེད་ཆོག་ད་རུང་ཁྱེད་ལ་མ་རྐང་ཡོང་གི། མ་རྐང་དེ་ཚོ་ཡོད་ཚར་དེ་མ་མོ་གི་འཚོ་བ་དེ་ཡང་བརྟན་པོ་རེད་ཆོག་རེད་ཨ། ངོ་མ་ཉན་དུས་སྐྱིད་པོ་འདུག་ཨ་ཀེ། ང་ལས་དུས་ཚོད་ཅི་བྱས་ཨེ་ཡིན་ཉན་དུས་ཡག་མོ་བྱུང་། དགའ་སྡུག་མེད། ཡ། འདི་གན་རྒྱ་རེད། འདིའི་རྗེས་ཚར་དེ། མིང་རྟགས་འགོད། ཨ་ཞང་ཡོང་མེད་ན་ང་ཚོས་དང་པོ་ལས་ཀ་དེ་བྱེད་དགོས་ཨ། ང་དང་ཨ་ཞང་གཉིས་ཀ་ཁྲིམས་མི་ཤེས་ནི་ལོ་མ་རེད། དེ་ཡིན་དུས་སྤྱི་གཉེར་ཁང་དུ་གཏའ་མ་ཅིག་མི་ཐོན་གི་དགོས། ང་ཚོད་དཔག་དེ་འདྲ་བྱེད་ལོ་རེད། ངས་ཅི་ཅི་ཤེས་མ་རེད། ཁྱེད་ཚོས་མི་བྱེད་ཅི་ཡིན། ང་བཙོན་ནང་ནས་ཕྱིར་བུད་ནི་ལོ་མ་རེད། ཨ་ཞང་ཡིན་ན། སྤྱི་གཉེར་ཁང་མ་རྩ་བསྡུ་བའི་བརྒྱུད་རིམ་དེ་རེད་ཤེས་ཚར་ལེ་རེད། དེ་ཡིན་དུས་ངེད་གཉིས་ཀྱིས་གནས་སྐབས་ལ་ཤེས་ལོ་མ་རེད། ཨ་ཁེ། ཨ། ཁྱེད་གཉིས་ཀྱིས་ངན་བཏགས་མ་འདུག་ངས་ཡང་ལས་ཚོགས་ཀྱི་འགོ་འཛིན་བྱེད་ཐེངས་མ་རེད། ལས་ཚོགས་འགོ་འཛིན་དེ་གཏའ་མ་བྱེད་བྱས་ན་དགའ་རེད། རེད། གཏའ་མ། ཁྱེད་ལས་ཚོགས་འགོ་འཛིན་གྱིས་སྤྱི་གཉེར་བ་ཨ་ཞང་ཝན་བྱེད་ཀྱི། སྤྱི་གཉེར་བ་གཞན་པ་དེ་ཨ་ཞང་ཧྲ་ཧུའེ་དང་སན་ཨར་གཉིས་བྱེད་ཀྱི། ང་ཇ་ཧུང་གི་སྤྱི་གཉེར་བ་བྱེད། ཇ་ཧུང་དེ་འགག་རྩ་རེད། ཉམས་མྱོང་མེད་ན་ལན་ཐེ་ལེ་མ་རེད་ཨ། ཡིད་མི་ཆེས་མཁན་ཡང་ལན་ཅི་མི་ཉན། འདི་སྟེང་ནས་དངུལ་ཡོང་ཚར་དུས་ནས་ཇ་ཧུང་ནས་ཡང་འགྲོ་སོང་གཏོང་དགོས་ལེ་རེད། ཧྲུའུ་ཡེ་ཁི་ཟེར་གྱི་འདི་བདེན་པ་རེད། ཁྱེད་གཉིས་ཀས་ཟ་ཁང་ནས་ལས་མི་ཉོ་ཤེས་མ་རེད། ཇ་ཁང་ནང་ངེས་པར་དུ་རང་གི་མི་དགོས་རེད། དེ་མེད་ན་དངུལ་དེ་ཅི་འདྲ་སུན་ཟིན། ཁྱེད་ཀས་ཁྱེད་མ་རྩ་ཤེས་མ་རེད། རེད། ཁྱོད་འདི་ང་ག་དུས་མེད་ངས་ལོག་མྱངས། ཨོ་ཡ། ད་རུང་ཅི་བཤད་རྒྱུ་ཡོད་དེ་ཡ། ད་རུང་མ་རྐང་གི་སྟེང་དེ། ང་དང་སན་ད་རུང་ཨ་ཞང་ངེད་གསུམ་གི་དངུལ་འཇོག་མ་རེད། རེད་དེ་ངེད་གསུམ་མ་མའི་རྐང་འཛིན་བརྩི་ཆོག་ལེ་རེད་པ། དེ་ཡིན་དང་ཡིན། མ་རྐང་འཛིན་གི་ཧ་ཧ་རེད། འདི་མ་མའི་རྐང་འཛིན་དེ་ང་ལ་མ་རྩ་མི་དགོས། ང་ལ་མི་དགོས། ཨ་ཙི། ཁྱེད་ང་སུས་ནས་ཅི་བཟོ་ལེ་ཡིན་དང་འདྲ། སྡེ་པ་དེ་མེད་གོ་ལོ་ཉང་ཐི། ཡང་ཅི་ཟེར་ན་ཚང་མ་ལས་ཀ་མཉམ་ལས་བྱས་ནས་ཁྱོད་མ་དགོས་ན། ཨ་ཞང་གཉིས་ཀའང་ལོ་ཉུང་ལེ་མ་རེད། ཨེ་རེད་ཨ། རེད་རེད་རེད། ཁྱོད་ལ་མ་རྐང་ཡོད་དགོས། ཆ་མཉམ་བུ་སྤུན་ཡང་ན་དངུལ་གསོག་པོ་བརྩི་གི་རེད། དེ་འདྲ་བྱས་ན་ལས་ཀ་མཉམ་པོ་ལས་ཐུབ་ལེ་རེད། རེད། དེ་རེད་ཨ། དེ་ནས་ཨ་ཞང་བཙལ་ཚར་དུས་ང་ཚོས་བཤད། དེ་མ་ངས་ཐ་འདི་དྲན་ལས་ད་རུང་དོན་དག་ཅིག་སྒྲུབ་ན་བསམ་ཡིན། ངའང་ནག་མོ་ཅིག་ཡིན། ཁྱོད་ཨ་ཞང་གཞན་མི་ལས་ཤེས། གོ་སྐབས་འདི་དམ་འཛིན་བྱས་ནས་མཉམ་པོ་བྱ་གཞག་གསར་གཏོད་གྱིས། བུ་མོ་ཆུང་ཆུང་དེ་རྙོག་དྲ་བྱེད་བསམ་ན་ཕན་མ་རེད། ཁྱེད་ནི་ངའི་ཨ་ཞེ་རེད། ངའང་ཁྱེད་གཉིས་ཐུག་ན་བསམ་ལེ་ཡིན། རེད་ཨ། སུ་ཡེ་ཁས་ཁྱོད་ལ་བཟང་བྱས་རེད། ཨ་ཙི། ཡ། ཨ་ཅག་ཨ་ར། ཁྱོད་འདི་ན་འོང་ནས་ཅི་ཡིན། ཁྱོད་འདི་ན་འོང་གི་ན་སྔ་མོ་ང་ལ་མི་ཟེར་ནས་ཅི་ཡིན། མ་རེད། ང་སྔ་མོ་ཤི་འོང་དེ་ངས་ཡང་འདི་ན་འོང་གི་དྲན་མ་ཤེས། ཡ་ཡ། མགྱོགས་པ་མགྱོགས་པ། རེད་རེད་རེད་རེད། དོན་དག་ཅི་ཡོད་ཨ། འདི་ར་དྲང་མོ་བྱེད་ལས་ཚང་མ་འཛོམས་ཀྱང་། ཨ་ཅག་ཁྱོད་ལ་དོན་བཟང་ཞིག་བཤད་རྒྱུ་ཡོད། དོན་བཟང་ཅི་རེད། ཨོ། ཁྱོད་ཚོས་ཤོད་དང་། ཁྱོས་ཤོད། ཡ། དེ་ནས་ཁྱོད་ཚོས་མ་བཤད་ན་ངས་བཤད། ཨ་ཅག་འདི་འདྲ་རེད་ཨ། ཁྱོའི་དངུལ་ཁང་ནང་ལ་སྒོར་ཁྲི་300་མེད་གི་འདུག་ང་ཚོས་གྲོས་བྱས་ནས་དངུལ་དེ་ཚུར་ལེན། ངའི་སྤུན་གསུམ་གྱིས་སྔ་ནས་ལས་ཀ་ཅིག་ལས་སོང་མ་རེད་དོ། ང་ཚོ་གིས་ཐོན་ལས་ཆེན་པོ་ཅི་མི་ལས། ང་ཚོས་རྒྱ་ཁོག་གི་ཟ་ཁང་ཞིག་ཕུབ། ཨ་ཅག་ང་དང་སེ་ར་གཉིས་གྲོས་བྱས་ནས་ཡུན་རིང་དྲག་མོ་ཡིན། ཁྱོས་ཐག་བཅད་ཀྱི་སྒུག་བསྡད་ཡ། ངས་བུ་སྤུན་གསུམ་ག་མཉམ་ལས་བྱེད། བཟའ་འཐུང་རིགས་ཡིན་ན་ང་དེའི་ཐད་ཉམས་མྱོང་མེད། ད་རུང་ཞའོ་ཁི་གི་ཨ་མ་ཐའེ་ཝན་ལ་འགྲོ་དགོས་ཟེར་གི། མོ་གིས་ཚིག་ཇ་ཁང་དེ་ང་ལ་སྒོ་ཕྱེས་ཟེར། ཁྱེད་ཚོས་བལྟས་དང་། ཨ་ཁེ་ཨ་ཅག་ཚིག་ཇ་ཁང་དང་རྒྱ་ཁོག་ཟ་ཁང་གཉིས་ཀ་ཟ་འཐུང་ལས་རིགས་མ་རེད་དོ། དེ་མ་ཟད། ཁྱོད་ལས་ཀ་དཀའ་མོ་ཅིག་ལས་གི་མ་རེད། རྒྱ་ཁོག་ཟ་ཁང་འདི་ང་དང་ཧྲུའུ་ཡེ་གཉིས་ཀས་ལས་ཆོག་མ་རེད་དོ། ཟེར་ཡིན་ཡ། རེད་དེ་ངས་སྡེ་བ་ལ་ཁས་ལེན་ས་ལ་ཡ་དོན་དག་འདི་ཡག་མོ་མ་བསྒྲུབས་ན་ལོ་མ་རེད་པ། ངས་ཟེར་ཡོད་ལེ། ཁོ་ལས་ཀ་འདི་འདྲ་ལས་དགའ་མ་རེད་ཟེར་ཡ། ཨ་ཅག་ཁྱེད་འདི་ཡག་མོ་བྱོས་དོ། ངའི་བུ་སྤུན་གསུམ་གྱིས་མཉམ་དུ་ལས་ཀ་ལས་ཐུབ་རྒྱུ་དེ་ལས་སླ་མོ་མ་རེད། ཚང་མས་གྲོས་ཧ་ལམ་འགྲིག་ཚར་ཐལ་ཡ། ཁྱེད་ཟེར་ན་ཨ་ཅག་ཨ་ཅག་འདི་འདྲ་བྱེད། གལ་སྲིད་ཁྱོད་བློ་མ་ཉམས་ན། དེ་ནས་ཁྱོས་དངུལ་གཞོང་དེ་ཕར་ཁུར་སོང་། ཡ། ཁྱོད་ཅི་ཞིག་ཡིན། མ་བྱེད་མ་བྱེད། མ་བྱེད་ཨ། ཚང་མ་འདི་འདྲ་མ་བྱེད་ཨ། ཟེར་ཡ། བུ་སྤུན་གསུམ་མཉམ་འཛོམས་བཟོ་ནས་ལས་སླ་མོ་མ་རེད། ཨ་ཞང་གི་བློ་མཉམ་ལས་རེད་ཨེ་རེད་ཨ་ཞང་། ཨ་ཞང་། ཨ་ཞང་ཧྲའོ་ཧུའེ་དང་སེ་ར་གཉིས་ཁྱེད་དང་ལས་ཀ་མཉམ་ལས་བྱས་སོང་རེད། ད་ལྟ་བུ་སྤུན་གསུམ་མཉམ་པོ་འཛོམས་ཚར་དུས་ལས་ཀ་ཡག་མོ་བཟོ་འདྲ། ཡང་ཅིག་ཟེར་ན། དེ་མའང་ཞུ་ལེ་རེད་ཡ། མི་སུ་ཆེ་རེད་གོ། དང་པོ་དངུལ་གཞོང་ཚ་ར་ཡག་མོ་བྱས། ད་ངས་བློ་མ་ཉམས་ན་ཁྱེད་ཚོས་ང་ཤ་འདི་འདྲ་བྱས་ལས་དེའི་ནང་ཕན་སང་གི་ཨ། ཨ་ཙི། འདི་འདྲ་བྱས་ན་ཆོག་ད། ཨོ་འདི་འདྲ་ཆོག་མོ། ཡ་ཡ་ཡ་ཆོག་ཡ་ཡ་ཡ་ཆོག་ག་ད་ཡ་ཡ་ཡ་ཆོག་ཐུ། ཡ་ག་ད། ཨ་ཙི། ཁྱེད་ཚོ་གཉིས་ཀས་སོང་ངོ་མ་ངན་པ་འདྲ་རེད་ཨ། ཨ་ཁེ་གྲོང་ཁྱེར་ཞིག་ཨ། ངོ་མ་རྒས་ཚར་སོང་། རེད་དེ། གལ་ཆེ་བ་ནི་ངའི་མགྱོགས་པོ་ཡོང་མཉམ་པོ་འཛོམས་ཚར་དེ་ཨ། ཨ་ཙི་ཨ། དེ་རིང་ཁྱེད་ནང་ལས་འུར་སྒྲ་རྒྱག་མི་མེད་གི། ས་མེད་མེད་འདི་འདྲ་རེད་ལས། ང་འོང་མི་ལོ་ད། ཨ་རོ། ཁྱེད་ཀྱིས་ཞོ་ཤ་དང་སྤྲོ་ལོང་མེད་པ། མེད། ཁྱེད་ལྟོས་དང་། སྔོན་ཆད་ང་འདི་ན་འདུག་གི་བསམ་དུས། ངས་འོང་དྲན་ཉེ་ཨ། དོན་དག་འདྲ་མི་འདྲ་མང་པོ་བོད་ཀྱི་རེད་དྲན་ཞིང་། རེད་དེ་ཀ་རེ་མ་ཚ་སད་མི་ཐུབ་ད། ཨ་རོ། ཁྱོད་ཟེར་ན་ང་ཀ་རེ་འདྲ་མ་ཆགས་ཟིན་འདྲ་ཨ་རེད། དེ་ག་ལས་ཁྱེད་ཆོག་ལེ་རེད་ཨ། ཨ་རོ། ངས་བསམ་ན། ཁྱོའི་ཚིག་ཇ་ཁང་དེ་ལྟ་ན་ཡག་མོ་དྲག་མོ་རེད་གི། ཁྱོས་ཤེས། ཁྱོས་ཟེར་གྱི་ཚིག་ཇ་ཁང་དེ། ང་དུས་རྒྱུན་པར་འགྲོ་གི་ཚིག་ཇ་ཁང་དེ་རེད། ད་རུང་ང་ཚོང་བདག་མ་དེ་དང་ཁ་བརྡ་དྲག་མོ་བྱེད་ཉེ། མོ་ནི། ནག་མོ་ཁ་རི་ཁ་ཐུག་ཅན་གྱི། གྲོགས་པོ་སྒྲིག་ཆོག་མཁན་ཅིག་རེད། ངས་འོང་ཏེན་ཙི་ཧྲན་ཁྱེད་སི་ཇ་ཁང་དེ་ང་ལ་བྱས་ཀྱི་དྲན་ཡོང་མ་བྱུང་། དེ་འོང་མོག་མོག་གི་བེ་རེད་ཨ། དེ་ནི་ཁྱོས་དོན་བཟང་འབྲེལ་ཡོད་ནི་རེད། ཁྱོས་ཁོ་བཟའ་ཚང་གང་དེ་མཉམ་འཛོམས་བྱེད་ཅིག་ཐེ། དེ་ངོ་མ་དོན་བཟང་ཆེན་པོ་ཅིག་རེད་ཨ། ད་ལྟ་ང་བས་སྐྱེས་བྱུང་། དོན་དག་ཅི་ཡིན་ན་ལས་དབང་ལས་ཐུག་བསྡད་མཁན། དེ་མ། ཁྱེད་ངོ་མ་དངུལ་དེ་རྒྱ་ཁོང་ཟ་ཁང་ནང་འཇོག་ས་ཡིན་དོ། དེ་ཁྱོའི་དངུལ་རེད། ཁྱེད་གཉིས་ཀྱི་དངུལ་ཟེར་ཡིན། དེ་ཁྱོད་ཀྱི་དངུལ་རེད། ཁྱོས་ང་ལ་ཡིན་ཙི་མ་གང་དེ་ཚོ་ངའི་ལག་ནས་བརྗེད་ཚར་ཡིན། དངུལ་ཁང་ནང་བཞག་ན་ཅི་ཕན་རེད། ད་ལྟ་ཁྱོད་ལ་དཀའ་ལས་ཡོད་དེ་ངས་དངུལ་དེ་ཚོ་ལེན་ནས་ཁྱོད་ལ་རོགས་བྱེད་དེ་ལས་པ་མ་རེད་དོ། ངས་བསམ་ན་དེ་དགོས་པ་ཡོད་མ་རེད། ངས་བསམ་ན་དེ་དགོས་པ་ཅང་མི་འདུག། ངེད་གཉིས་དང་པོ་འགྲོ་ཡ། ཨ་ཙི། མ་མ། དེ་རིང་འདི་འདྲ་རྫིག་པོ་བྱས་ནས་ག་ན་འགྲོ་བཞིན། ཨ་ཕ་གིས་ང་ཨ་མྱེས་ལྟ་ས་ཁྲིད་ལེ་རེད། ཁྱོད་ཅི་རེད་དེ། ཅི་རེད་མ་ཐི། ད་ཁྱེད་གཉིས་སོང་། ཨོ་ཀ། ཡང་མེད་ན་ཁྱེད་འོང་མཉམ་པོ་འགྲོ་ན། ང་འགྲོ་ལེ་མེད། ང་ལ་ད་རུང་གོས་མང་པོ་འཁྲུ་རྒྱུ། ཁྱེད་གཉིས་སོང་ཨོ། རྗེས་མ་ང་རེ་ད་ཨ་ཕ་ལྟ་ས་འགྲོ་ཆོག། ད་སོང་། དེ་ནས་ངེད་གཉིས་འགྲོ་ཡ། ད་སོང་། ཚེ་རིང་ཨ། ཨ་ཚེ་རིང་། ཡ་ཚེ་རིང་། ད་འགྲོ། ཨ་མྱེས། ཨ་མྱེས། ཨོ། ཨ་མྱེས་ཀྱི་ཚ་བོ་དེ་ཁྱོད་འོང་རྒྱུ་ཡོད་ས། ཨ་ཕ། ཡོ་ཡོ་ཡོ། ཡ་ཡ། ཨ་ཕ་ག་ལེ་ཅི་སྐེ་ཚེ་འཇུ་འོང་གོ། ཁོ་འདི་འདྲ་ཆུང་ཆུང་གི་ངས་སྐེ་ཚེ་འཇུ་ཐུབ་མ་རེད། ཁ་ར་ཨ་མྱེས་ཁྱོད་ཀྱིས་སྤོང་དོ། ཨ་མྱེས་ག་ལེ་ཅི། ངས་ཁོ་རྗེས་རྗེས་སྤོང་གི་ཨ། འཇོ་པ་མ་ཧོ་མ་ཧོ་མ་ཧོ། ཨ་མྱེས་ཁྱོད་ང་མི་བག་ཅི་ན་དགའ་རེད། ཨ་མྱེས་ཁྱོད་ཀྱིས་དྲན་བྱུང་ཨ། ངས་ཡང་ཨ་མྱེས་དྲན་བྱུང་། ཨ་རོ། སུ་ཡིན། ཨ་མ། ཁྱེད་ཡོང་ཚར་འདུག། མ་རེད། དེ་རིང་གཟའ་མཇུག་རེད། ང་གཉིད་བསྡད་ཡིན། ཁྱེད་ང་གཉིད་དཀྲོགས་བྱུང་། མ་མ། མི་ག་རང་གི། ཨོ། ཁོ་གཉིས་ག་རང་བེད་དེ། ཁྱེད་ལ་དྲི་ཟིག་ཡིན་ཨ། ཁོ་གཉིས་ག་རང་བེད་དེ། ཨ། ཝན་ཐན་གི་ཨ་ཕ་ས་ལ་བུད་དེ། ནང་སོང་ཟིག་རེད། ང་མི་འབེར་ནས། དོན་དག་ཅི་ཡིན་ན་ཁྱེད་ལ་བཤད་གི་ནི་ཅི་ཡིན་རེད། ད་ལྟ་ཆུ་ཚོད་ད་རེད་གི་དེ་ད། ཁྱེད་ཁོ་ནང་དུ་འགྲོ་ཟིག་ག། ཞའོ་ཞའོ། ཅི་འུར་སྒྲ་དེ་འདི་ལིན། ནང་དོག་ཅི་དྲན་ཅི་ཧ་ལས་རྒྱུ་རེད། ཁྱེད་ཁོ་ནང་དོག་དྲི་ནས་དེ་བས་ཁྱེད་ཉིད་ཅི་དྲན་རེད་ཨ། ངས་སྔོན་མ་ནས་ཁོ་ལ་ནང་དོག་དྲི་རུ་བྱས་ད་རེད་ཨ། སྔོན་མ་ནས་སྔོན་མ་རེད། ཁྱེད་སྔོན་མ་ཁྲིད་མྱོང་ན། དེ་ནས་ཚེ་ཁྱེད་ལ་ཁྲིད་འདི་ལ་ཡིན་དོ། ཁྱེད་ད་ལྟ་སྔོན་མ་རྒན་མོ་ད་རུ་གོ། དེ་ནས་ཁྱོས་ཟེར་སྟངས་བཤད་ན། ད་ལྟ་ནང་དོག་འདི་ཁྱོས་དྲི་གི་ལས་རེད། ཉིན་གཅིག་ཁྱོས་ཁོའི་ནང་དོག་དྲི་དེ་ལས་ཐོབ་ཐང་ཡོད་འདུག། ངས་ཁྱོད་ལ་དྲི་ཅིག་ཧོ་ཧོ་ཡིན་ད་བཤད་དེ། ངས་དྲི་ལས་ཆོག། ངས་ད་ལྟ་ནང་དྲི་ཆོག། ཁོ་ནི་ངའི་དགའ་ས་རེད། ཨ་རེད། ཁྱོད་འདི་ནི་ཡུན་རིང་པོ་རེད་དེ་ཁྱོད་ཁོའི་དགའ་སེམས་ལས་མ་ཚ་གོ་མ་བྱུང་། ཝན་ཐན་ཡེ་གོང་ཨ་ཐོ་ཁས་ལེན་བྱེད་མ་མྱོང་པ། མོ་མོ་གིས་ཁོ་ལ་ཨ་ཕ་འབོད་རེད། ང་ལ་ཨ་མ་འབོད་ལེ་རེད། དེ་ནས་ཁྱེད་ཟེར་ན་ངེད་གཉིས་འབྲེལ་བ་ཅི་རེད། ཨོ། དེ་ནས་ད་ལྟ་དྭ་ཕྲུག་ཁང་ནང་ལ་དགེ་ལས་འབྲི་མཁན་ཕ་མ་མང་པོ་ཡོད་ལེ་རེད། དེ་ནས་ཁོ་ཚོ་བར་ལའང་འབྲེལ་བ་ཡོད་ལེ་རེད། འདི་འདྲ་ཡིན་ན་དེ་ནས་ནང་ཟིང་ཆ་ཆེན་པོ་ལངས་ལེ་མ་རེད་དོ། དེ་མེད། ཁྱེད་ཁོ་སྔས་མི་དགེ་མ་ཡིན་དུ་ཡིན་ནོ་མ་ཤ། ཡན་རིང་མི་དགེ་ནས་ངེད་གཉིས་ཀྱི་གཉེན་ཡིན་ལེ་ལེ་ཡིན། དེ་དུ་ཁྱེད་ཅི་ན་བཤད་དུ་ཙ། ཧོ་ཡ། ཤ་ཤ། ཁྱོད་གཉེན་ཡིན་ལེན་ཚར་དེ་ཀ། ངས་འབུ་སྐད་ངི་སྤྲད་འོང་ཨ། ཨོ་ག་ལེ་ཅི་ལུ་ཨ། ག་ལེ་ཅི་ཅི། ག་ལེ་ཅི་ཨ། ག་ལེ་ཅི་ཨ། དང་པོ་ཆེ་ས་ལྟ་ན་ཞུ། ཨོ་དེ་ཅི་ཟེར་གི་རེད་དེ། ད་གོ་ཅི་རེད་ཟེར་གི། བདེ་མོ་ཡིན། ཁྱེད་རེ་ཟེར་གྱི་ཡིན་སུ་སུ། ཨོ། ང་ད་ལྟ་ཏི་མེན་དུ་མཉམ་པོ་བསྡད་ཡོད། ཨ་ཧ། ངོ་མ་ཡིན། ད་རུང་ཨ་མ་ཤག་ཤག་ཡོད་རེད། དེ་ཅི་འདྲ་རེད། འདི་འདྲ་རེད། ནད་གཡོག་བུ་མོ་འདུག་ས་ཁང་པ་དེ་ཤེས་ཀྱི་ཐུག་དེ་ནས་ད་མེད་ལས་དེ་ནས་དེ་ན་འདུག་ཡིན་སུ་ཟིན། ཏི་མེན་གི་ལོག་ལ་བ་ལས་རེད། ག་ན་ལོ་ཉོག་རེད། རེད་དེ་མཐའ་མ། ཨ་ཕ་ངས་ཤེས་ན་དགའ་སང་གི། ཨ་ནེ། ངེད་གཉིས་སྤོ་ཚར་དུས་ཉིན་གཉིས་པ་ལ། ནང་ལ་འཛུལ་མ་ཐག་ཨ་སི་ཏི་མེན་གི་ནང་ལ་ཟ་མ་ལེན་འདུག་སང་གི། དེ་ནས་དགོང་མོ་ལ་ཨ་མ་ཤག་ཤག་བཙལ་བྱུང་། ཨ་སི་ཏི་མེན་དང་ཨ་མ་ཤག་ཤག་གཉིས་སྤྲང་མོ་འཛིང་ཐལ། ཨ་ཕ་ཤུགས་གཉིས་ཀ་ལ་མགོ་ལོག་བྱས་ཐལ། ད་སྔ་མ་ངས་ཨ་སི་ཏི་མེན་ལ་ཨ་མ་ཤག་ཤག་འདུག་ཅི་རུ་མཛད་ཟིན་ཡིན། འཛིང་ཐལ་ཨང་། ཁོང་གཉིས་སྤྲང་མོ་འཛིང་ཟིན་ལས། དོན་དག་དེ་འདྲ་ཡོད་དོན་ཅི་རེད། ཁྱོད་སེམས་ནང་བདེ་ཨེ་འགྲོ། ང་འོང་མི་བདེ་ད། རེད་དེ་ང་ལས་འོང་ཐབས་ཡོད་མ་རེད། ཨ་ཕ་ཁྱོད་བསམ་བློ་ཐོངས་དང་། སྔས་མ་ང་ལས་དཀའ་ངལ་ཡོད་དུས་མོ་གིས་ངེད་གཉིས་ལ་རོགས་བྱེད་ཉིན་རེད། ད་མོ་ལས་དཀའ་ངལ་ཡོད་དུས་ངས་མོ་ཕུད་དགོས་ཉིན་མ་རེད་པ། མོ་མོ། ཁྱེད་རང་རྩེད་མོ་རྩེ་ཨ། ང་དང་ཁྱོད་ཨ་ཕ་གཉིས་ཕྱི་ལ་ཁ་བརྡ་ཞིག་བྱེད་འགྲོ། ཨ་ཕ། ཁྱོད་ཁ་པར་ང་ལ་སྤྲོད། ངས་རྩེད་མོ་རྩེ་ས་རྩེ་དགོས། ཆོག་ད། འོ་ཡ། ཁ་ལ་ཉན་ཨ། གོང་མས་མ་རྩེ་ཨ། མི་ལོ་མི་ཤེས་མ་གོ་གོ། འོ་ཡ། 手脚，一加上交叉跳的动作，五六交叉打开，五六交叉打开，五六交叉打开，五六交叉加手向上冲拳，五六打开收回，五六打开收回，五六打开收回。五六，加油加油，继续。五六，打开收回。五六，起踏步，调整你的呼吸。 孟小夏。 སུ་ཡིན། ང་ནང་ལ་འོང་ཆོག་ནང་ལ་ཁུག 六，起踏步，两个动作连起来，每个动作四个八拍。 孟夏，ཁྱོད་འདི་ནས་ཅི་བྱེད་འདི་ནི། ངས་ལུས་སྦྱོང་མི་ས་བྱུང་ལེ་ཡིན། ཁྱེད་མི་ཤེས་དོ། ཁྱོད་སྐད་ཆུང་ཆུང་ན་བཤད་ན་ཆོག་ས་རེད། མི་ཆོག་མོ་ཤ་ཤ། འདི་ཁྱོད་ཀྱི་ཆེད་ཡིན་ན་ཁྱོད་ཅི་འདྲའི་ཕོག་སོང་ལ་ཕོག་ཆོག་ལེ་རེད། རེད་དེ་ད་ལྟ་ངེད་གཉིས་མཉམ་དུ་འདུག་ཡོད་ལེ་རེད། ཁྱོད་ང་ལ་གནོད་བྱེད་ལེ་རེད་ཨེ་ཤེས། ང་ཤེས་དེ་མེད། ངས་བདེ་ཐང་གི་འཚོ་བ་གཏོང་རྒྱུ་ཁྱེད་རྐང་འཁོར་བཙུགས་ནི་མ་རེད་པ། ཨ་རེད། ལུས་རྩལ་སྦྱོང་གི་རེད། ལུས་རྩལ་སྦྱོང་ན་ལུས་པོ་བདེ་ཐང་ཡོང་ལེ་རེད། ལུས་པོ་བདེ་ཐང་ཡོང་ན་གཞི་ནས་ལང་ཚོ་དར་ལེ་རེད། ཨ་རེད། ཨ་རེ་ངས་ཁྱོད་ལ་ཟེར་ཨ་མོ་ཤ་ཤ། ཁྱོད་ལུས་པོ་སྦྱོང་བརྡར་བྱས་སོང་ན་ལུས་སྦྱོང་ཁང་ནང་འགྲོ་ཆོག་རེད། ཁྱོད་ཁྱིམ་ནང་ནས་ལུས་སྦྱོང་མ་བྱས་ན་ཆོག་ད། རེད་དེ་ཉེ་འགྲམ་ལ་ལུས་སྦྱོང་བྱེད་ས་མེད་གི། ངས་ཁྱོད་ཉོ་སར་འགྲོ་ཆོག་རེད། འོ་ཡ། ཁྱེད་ང་ཉོ་སར་ཁྲིད་དོ། ཁྱེད་ལུས་སྦྱོང་གི་ཉིན་དེ་ན་ང་འདི་ན་མི་སྦྱོང་། མོ་ཤ་ཤ། ཁྱེད་ཉིན་གཅིག་བྱས་ནས་རྣ་ཤོག་ནང་ལ་འགོ། འདི་ན་ཡོང་ལ་སྦྱོང་ཆོག་རེད། ཨོ་ཁེ། ཆོག་དོ། རེད་དེ་ང་དེ་རིང་ཉིན་ཆད་མེད། ཉིན་ཆད་ཡོད་ཚོད་དུ་དེ་ནས་འདི་ན་སྦྱོང་། དེ་རིང་ཁྱེད་ང་འདི་ན་ལ་སྦྱོང་ང་བུ་གཅིག་གི་རེད་པ། མོ་ཤ་ཤ། ངས་ད་རུང་ཁྱོད་ལ་ཐེངས་མ་གཅིག་ཟེར་ལེ་ཡིན་ཨ། ཁྱོད་རང་ཡང་དེ་སྐད་བསྡད་དེ་ཁྱོད་རང་ལ་ཆེ་ཀོ་ཐེ། སྐད་ཆ་ཆུང་ཆུང་ནས་ཅི་ནས་སྦྱོང་གི་ལེ་རེད་ཨ། ཨ་ཡེ་དེ་མེད། ཁྱེད་སྐད་དང་ནང་དོན་ཁྲིད་རྒྱུ་གཅིག་པ་རེད། ཁྱེད་ནང་དོན་ཁྲིད་དུས། ཁྱེད་ཡིན་ནས་འདོད་ཆགས་མེད་ན་གཙང་མ་རེད་ལེ་མ་རེད་ཨེ་རེད། ངས་ངོ་མ་ནས་བཤད་དུ་སོང་ན་ཁྱེད་སྐད་རྗེས་ལས། ངས་མཉམ་པོ་སྦྱོང་ཆོག་ལེ་རེད་ཨ། ལུས་རྩལ་སྦྱོང་ན་རྔུལ་ཆུ་ཤོར་ལེ་རེད། རྔུལ་ཆུ་ཤོར་ན་བུ་བུ་བུ་ག་དེ་ཆུང་ཆུང་རེད་འགྲོ་ལེ་རེད། བུ་བུ་བུ་ག་ཆུང་ན་པགས་པ་དེ་ཡག་མོ་རེད་ལེ་རེད། གནས་ལུགས་དེ་ཁྱེད་ཤེས་ཀྱི་རེད་པ། ཁྱེད་འདྲ་ལུས་རྩལ་ཡིན་ཚར་དུས་ངོ་མ་དཀའ་མོ་ཡིན་ལེ་རེད། ང་ལོ་ཅི་ཙི་རེད། ནམ་གྱི་དུས་རེད་ཨ། སུ་ནམ་གྱི་དུས་ཚོད་རེད་ཚ་ཚེ་མོ་ཤ་ཤ། ཨ་སྐྲག་མ་ལོ་ཨ། ངས་སྐད་ཆ་དེ་ཐད་ཀར་བཤད་ཆི་ཚེ་ཁྱེད་སེམས་ནང་ལ་མ་གོ། ངས་ཟེར་གྱི་ན། ཁྱོད་ལུས་རྩལ་དེ་ཡིན་ན། ད་ལྟ་ནས་ཐང་ཆེན་ཤོར་འགྲོ་ཁྲོད་ན། ང་ཁྱེད་ཚར་གྱི་རེད་གི། རེད་དེ། ལུས་སྦྱོང་ཁང་ནང་སོང་ན། སྨན་ཁང་ཐུང་ཐུང་དང་དུང་མ་ཐུང་ཐུང་གས་ན། གཟུགས་ཡང་བ་དེ་འདྲ་ཡོང་མོ་མིན་གི། དེ་ཡིན་དུས་ངས་བསམ་ན་ང་དང་མཉམ་པོ་ཁྱིམ་ནང་བཞུགས་ན་དགའ་བསམ་གི། ཁྱོད་རང་ཚོ་དེ་ད་རུང་རྒྱུས་ཚད་ཡོད་དུས་གང་ཙམ་ཤེས་ཀྱི་རེད། རྨོ་ཞ་ཞ། ཁྱོད་ཁྱེད་རང་ལོ་ཆུང་ཆུང་ཡིན་སོང་ནས་ངའི་ནང་སྤྲང་མོ་ས་ལ་ཡིན། ཁྱེད་གོ་ནོ་མ་བྱེད། ངས་འདི་འདྲ་ཟེར་མ་མྱོང་གོ། རེད་དེ་ངས་ཁྱེད་རང་ཟེར། ནག་མོ་ཟེར་རྒྱུ་ཚང་མ་གད་རྒྱས་རེད། ཁྱོད་ང་ཚེ་ལོ་ཚེ་རེད་ཚར་ཏེ། ཁྱེད་ཅི་ཚེ་ཅི་མོ་གི་ག་ལེ་ས། 五六起踏步，调整你的呼吸。 ང་ད་རུང་ལོ་གཅིག་རིང་ནའང་ཁྱེད་ལས་ཡོད་བསམ་གི། གཅིག་གཉིས་གསུམ་བཞི། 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 བུ་མོ་ཆུང་ཆུང་དེ་ཁྱོད་དགའ་ཚར་མ་རེད་དོ། ཁྱོད་ཚ་ལ་སྤོ་འོང་ནས་མཉམ་འདུས་བྱེད། ངས་བསམ་ན་ཁྱོད་བུ་མོ་ཆུང་ཆུང་དེ་འདྲ་ཅིག་ལ་དགའ་རྒྱུ་མ་རེད་པ། ཨེ་རེད། ཁྱེད་ང་ལ་སྦྱིན་གི། རེད་དེ་ཁྱེད་གཉིས་དེ་འདྲ་ཞིག་བསྡད་བསྡད་ན་ལོག་རྒྱུ་མ་རེད་པ། ངས་འོང་མི་ལོ་ལས་ཤེས། རེད་དེ་ང་ལ་ཡང་ཐབས་མེད་གི་ཨ། ངས་ཁྱོད་ལ་ཟེར་བུ་དེ་ཉི་མ་དེ་མེད་འོང་ནས་འགྲོ་ལས་མེད་འདུག་བ་ཡིན་ཟེར། མོའི་སྐད་ཆ་དེར་ནང་དོན་གི་སོང་ཞིང་། དེ་རེད་གི་ལེ། མི་ཏག་ཏག་ཁང་པ་གླ་ནས་ཁྱོད་དང་མཉམ་པོ་འདུག་སོང་གི། ཅི་ཟེར་སྟངས་རེད་ཟེར་ན། མོ་ཁྱོད་དང་མཉམ་འདུག་བྱེད་སོང་རེད། དེ་ཡིན་དུས་ཁྱེད་བུ་མོ་ཆུང་ཆུང་དེ་ད་མཉམ་པོ་འདུག་བཅུག་རྒྱུ་ཡོད་མ་རེད། རེད་དེ། ད་རེད་དེ་ཟེར་འདུག་རྒྱུ་ཡོད་མ་རེད། བློ་ཐག་ཡོད་ཁ་ཁ་རེད། གཙོ་ཆེ་བ་ཁྱེད་རང་གི་རྣམ་འགྱུར་ལྟ་སྟངས་དེ་རེད། ཨ་ཕ། གལ་སྲིད་ཁྱོད་ཡིན་ན་ཁྱོད་ཀྱིས་ཅི་འདྲ་ཞིག་བསམ་གི། འདི་ཁྱོད་ཀྱི་དྲི་ལུགས་མི་འདྲ་འདུག་ཨ། ཡ། དེ་ནི་ཁྱོད་ཀྱིས་ཁྲིད་འོང་དུས་བུ་མོ་ཆུང་ཆུང་དེ་ཁྱོད་ལ་རོགས་བྱེད་མྱོང་རེད། ད་ལྟ་ཡིན་དུས་མོ་ཕྱིར་སྤྲོད་ཕེབས་འོང་ན་འགྲོ་རོགས་ཟེར་ན་ཚང་མ་བཟང་པོ་མ་རེད། ཚད་དང་མི་མཐུན་འདུག་སྡེ་བས་རོགས་བྱེད་རྒྱུ་དེ་ང་ཚོས་དྲིན་ལན་འཇལ་གི་རེད། དེ་ངེས་པར་དུ་དགོས་རེད། རེད་དེ་ད་ལྟ་ཁྱེད་གོ་སྐབས་འདི་དང་བསྟུན་ནས་མོ་ལ་སྐད་ཆ་གསལ་པོ་ཕུལ་བཤད་གི་རེད། ཁྱོད་ལ་བཀའ་འདྲི་མ་གཏོགས་བརྩེ་བ་ཁ་ཁ་མེད། ཁྱེད་དེ་མེད་དང་ཡོང་དུས་བྱེད་གི་རྫི། ཁྱེད་དེ་འདྲ་འདི་གསལ་པོ་ཤོད། མེད་ཀྱང་འདི་གསལ་པོ་ཕོག་དུས་དེ་ནས་མོ་སྤོ་འགྲོ་རེད། གལ་སྲིད་མོ་ལ་ཁང་པ་གླ་རྫས་མེད་ན་ཁྱེད་མོ་ལ་གླ་རོགས་གྱིས། ཁྱེད་སྐད་ཆ་འདི་ཚོ་ངས་ཚང་མ་མོ་ལ་བཤད་ཉེ། ཁྱེད་བསམ་ན་ཕན་ཐོགས་གི་འདུག་ངས་བལྟས་ན་ཕན་ཐོགས་མ་རྩ་མེད་གི། ད་རུང་། བུ་མོ་དེ་གྱོང་པོ་ཡོད་རེད་ཨ། ངས་ད་རུང་སྐད་ཆ་མང་པོ་བཤད་ན་མོ་སེམས་སྡུག་འགྲོ་རེད་སོང་སྐྲག་འདུག་ཁྱེད་མུ་མཐུད་ལ་འདི་འདྲ་བཤད་བསྡད་ན་མོའི་སེམས་ནད་གོ་རེད། མོ་ཚུར་ནང་སྤོ་འོང་ན། ཏི་མེན་གྱི་སེམས་ཡང་ནད་གོ་རེད། མོ་མགྱོགས་པ་སྤོ་ཆུག་ངས་ཟེར་ལུགས་ལྟར་སྒྲུབ། ཁྱེད་ཏི་མེན་ལ་ཅི་འདྲ་ཡིན། ཨ་ཕ་ཁྱེད་ཅི་ཟེར་སྟངས་ཡིན། ཁྱེད་གཉིས་ཡོང་དུས་བྱས་སོང་ལེ་མ་རེད་དོ། ཅི་འདྲ་ཟེར་གི་རེད་ག། ཨ་རེ། གཉིས་པ། ཨ་ཙི། སྐྱིད་ཁྲི་སྐྱིད་ཁྲི་ཨ་ཙི། སྐྱིད་ད་སྐྱིད་ད་སྤྲང་མོ་སྐྱིད་ད་འདི་འདྲ་ཆུང་ཆུང་ཁྱེད་ཚོ་གི་གཅེས་ཕྲུག་ལུས་པོ་ཁྲི་རེད་དེ། འོ་ཡ་འོ་ཡ་དགའ་དུས་མེད། ཡ་ཆོག་ཏུ་དེ་ནས་དང་པོ་ལུས་པོ་ཁྲི་ས་འགྲོ་དེ་མ་ཁྱེད་གཉིས་དང་པོ་ཁ་བརྡ་བྱེད་ཨ། འོ་ཡ། དང་པོ་ལུས་པོ་ཁྲི་ས་འགྲོ་ཡ་གཅེས་ཕྲུག་ཡ་འགྲོ། ཁྱོད་ངོ་མ་ཕྱུག་པོ་སྤྲང་མོ་རེད་ཨ། བུ་མོ་འདི་འདྲ་སྐྱེས་མོ་ཅི་ཤེས་གི། དེ་ནས་ཁྱོད་ས་འདྲ་ལས་རང་གི་ཕག་དེ་ཆེ་གྱི་བ། ད་མ་ཤེས། ཆེན་པོ་རེད་ཙ་ཟི། རེད་དེ་ཁོང་ཁྲོ་ལངས་ནས་ཆེ་ཟི་རེད། ཡོང་གི་རེད་དེ་ཡ། བུ་མོ་ཆུང་ཆུང་དེ་ངའི་ལག་རྩེ་ཁང་པ་ནང་ལ་སྤོས་བྱུང་། ཁྱེད་ཀྱིས་མཉམ་པོ་འདུག་ཡོད་དོ། ཟེར་ཡང་། ངོ་ཚ་གི་མེད་སི། དེ་ཟེར་ཡང་། ད་ལྟ་བུ་མོ་ཆུང་ཆུང་ཚོ་ཅི་དྲན་སོང་མི་ཤེས་ད། ངོ་མ་ཚ་ཚ་སི་མིན་གི། ཝན་ཐེན་ཡིན་ཡང་མི་ཁ་འཛིན་འགྲོ་སོང་མི་སྐྲག་ལ་ཡིན་བསམ་གི་ལེ། དེ་ཡིན་དེ། ཨ་ཙི། ང་སྐྲག་མོ་དཀའ་དེ་ངས་བསམ་ན། ང་བོད་འགྲོ་ན་དགའ་བསམ་གི་འདི་རེ་ཞིག་རྙོག་དྲ་མ་ཚ་བྱེད་མི་བསམ་དེ། དེ་མ། ཁྱོད་ཅི་དྲན་འདུག་ལེ་ཡང་། ཁྱོད་འགྲོ་ཉན་མ་རེད་གོ། ཁྱོད་མི་བཟང་དོན་བཟང་འགྲུབ་སོང་ལེ་ཡིན། ཁོང་གཉིས་ལ་ཁང་པ་གླ་ལེ་ཞི་མོ་བཟོ་འདུག་བཅུག་ད་རུང་ཁྱོད་བོད་འགྲོ་ལེ། ཁོང་གཉིས་ནང་ལ་འཚོ་བ་གཏོང་བཅུག་ལེ་དོ། ཁྱོད་དེའང་བཟང་པོ་ཞིག་བྱེད་ཚར་རེད་པ། དེ་ནས་གལ་སྲིད་ང་བོད་སོང་ན། ཁོང་གཉིས་ལ་གོ་སྐབས་ཡོད་ལེ་རེད། དེ་ལས་ཡང་ཁྱོད་འགྲོ་ཚར་དེ་ཁྱོད་འགྱོད་པ་ཤི་ཤོར་ཤོར་རེད། ཁྱེད་དང་ཝན་ཐེན་ཡིན་གཉེན་བསྒྲིགས་ནས། དེ་འདྲ་ཡིན་རེད་རེད་བུ་མོ་ཆུང་ཆུང་ཅིག་ག་ན་ཕངས་ལེ་རེད། དེ་ཟེར་ཡང་ང་འགྲོ་ཉན་ལ་མ་རེད། དེ་ནས་རེད་གི། ངོ་མ་ཟེར་ན་དེ་མེད་ཀྱི་ངས་ཁྱེད་ལས་ཟེར་དེ་འདྲ་ཚང་མ་ངའི་སེམས་ནང་ལ་འགོར་ཡོད། ངས་ཚང་མ་ཤེས། རེད་དེ། ཨ་ཕ། ང་ཟེར་ནས་བྱས་པ་དེ། དང་པོ་ནས་མག་མོག་གསོ་བའི་གནད་དོན་དེ་རེད་ཨ། ད་རུང་དེ། ཨ་ཕ་ཁྱོད་ཡང་ངའི་ད་ལྟ་དཔལ་འབྱོར་གྱི་གནས་ཚུལ་དེ་ཤེས་རེད། ང་ད་ལྟ་གནས་ཚུལ་འདི་འདྲ་འོང་མོ་དུ་འདུག་ན་མོ་ལས་གནོད་ཤེས་ལས་མ་རེད་དོ། ཆོག་དུས། རྔན་པ་དེ་ངས་ཁུར་གཏོང་མི་ལེན། ཆ་རྐྱེན་ཅི་འདྲ་ཡིན་ན། དཀའ་ངལ་ཅི་འདྲ་ཆེ་ན་ཕན་ཚུན་དགའ་རེས་ཡོད་ན་མཉམ་པོ་འདུག་ཆོག་རེད། འོ་ཡ་ཁྱོད་དང་པོ་སོ་སོ་བྱེད་རྒྱུ་བཤད་རེད། སོ་སོ་གི་དོན་དག་ངས་ཤེས། ཁྱོད་ད་ལྟ་མི་ཆུང་རེད། ཕྲུ་གུ་སོང་ཁྱོད་ལ་ཡོད་མ་རེད། རེད་དེ་གཏིང་མེད་དང་མཉམ་འདུག་ཚར་དུས་ཆ་རྐྱེན་དེ་མཐོང་ཚར་ལ་རེད། ཁྱེད་བལྟས་དང་། རེད་ཨ། དྲང་ཤེས་བྱས། ངའི་འོང་སེམས་ནང་དེ་འདྲ་བསམ་ཟེར། རེད་དེ། མོ་གིས་ཅི་འདྲ་བསམ་ཟེར་ངས་མི་ཤེས་ད། རེད་དེ། དོན་དག་འདི་གཏིང་མེད་ཀྱི་དོན་དག་ང་ལ་འཕྲོད། ཁྱེད་བུ་མོ་ཆུང་ཆུང་གི་དོན་དག་དེ་ཐག་གཅོད་ཡོང་བ་གྱིས། ཨ་ཕ། ལྟོས་དང་། འདི་ནི་ཁྱོད་དང་ཨ་མ་ཞག་ཞག་གཉིས་ཀྱི་བརྙན་པར་རེད། ང་དང་ཨ་མ་ཞག་ཞག་གི་བརྙན་པར་འོང་། ཞག་ཞག་ད་རྙོག་དྲ་མ་བྱེད་ན་ཨེ་ཆོག་ད་རུང་དོན་དག་དཀའ་མོ་བྱས་སོང་ཡིན་དོ། མོས་གློག་ཀླད་ཐོག་ལས་ལས་ཟེར་རེད། རེད་ཨ། མི་རུ་ཁའི་ལས་ཟེར་རེད། བུ་མོ་འདི་སློབ་མ་རེད་ཨ། ང་ཕར་འགྲོ་གི་འདུག་ཨ་ཡ། ངེད་གཉིས་ཁྱིམ་ནང་འགྲོ་རེད། ཨ་ནེ་ཚེ་རིང་། ཨོ་ཡ། གཟའ་འཁོར་རྗེས་མ་ཨ་ནེ་ལྟ་ཡི་ཤོག་ཨ། ཡོང་གི་ཤོག་ས་ཡིན། ཨ་ཙི་ཁ་ཅིག་ཉན་འདུག་དེ་ནི་ངེད་གཉིས་འགྲོ་ཡ། ཨོ་ཡ། འགྲོ། འགྲོ་ཡིན་གོ། ཨོ་ཡ། ཨ་ནེ་ཚེ་རིང་། ཨ་ཚེ་རིང་ཨ། ཨ་སི་ཏི་མ། ཡ། ཁྱེད་གཉིས་ཚུར་བལྟས་ཚར་ལེ་ཡིན་དོ། ཁྱེད་ཕྱིར་སོང་ཟིན་ཡིན་དོ། ཨོ། ཅ་ནི་ཕྲུ་གུ་བཤད་འགའ། ང་མོ་ལྟ་ས་སོང་ཟིན། ཅ་ནི་གིས་ཕྲུ་གུ་བཤད་ཚར་ཟིན་དོ། རེད་ཨ། ཨོ་ཁེ་མོ་མ་ཐུག་ནས་ཡུན་རིང་ཡ། རྗེས་མ་མོ་ཐུག་ཡིན་འགྲོ་དུས་ང་འོང་ཁྱོད་དང་མཉམ་པོ་འགྲོ་ཨ། ཨ་ཡ། ཨ་ཕ་ཅི་འདྲ་ཟིན་གི། བདེ་མོ་རེད། ད་རུང་ཁྱོད་ལ་འཚམས་འདྲི་བྱས་ཟེར། རྗེས་མ་ང་ཁོ་ལྟ་ས་འགྲོ། འགྲོ། ཁོང་ཚོར་འགྲོ། ཡ། ཁྱེད་ཚོ་མཉམ་པོ་རྩེ་བ་དེ་ཅི་རེད་གོ། ཁོང་གཞི་ནས་ཨ་སི་ཏི་མ་ཐུག་བྱུང་། ཁྱོད་མཇུག་ཐུག་ཐུག་ནས་ཅི་ཡིན་ཨ། རེད་ཨ། ད་མིན་ག་ཁྱེད་ཚོ་ཚོད་མོ་ནས་ང་སྤྲང་མོ་གཏོང་བྱུང་། ཨ་ཕ། དེ་རིང་ཁྱོད་ཟ་མ་ལས་ན། ཆོག་འདུག་དེ་རིང་ངས་ལས། ཨ་ལོ། ཧ་ཙི་ཁྱོད་ལས་མི་དགོས། ཁྱོད་ཟ་མ་ལས་ཤིག་མ་བྱས་ཨ། ད་ངས་ལས། ཁྱོད་བསམ་བློ་གཏོང་དང་ད་གོ་ཁྱོད་ཅུང་ཅུང་ལས་ཟེར་ཡ། དེ་རིང་ངས་ཟ་མ་ཅི་འདྲ་ལས་འདུག་ཅིག་ལྟོས་ཨ། ངས་ཞིམ་པོ་ལས་ལས་རུ་གོ། མ་མ། དེ་ནས་ཁྱོད་ཨ་སི་ཏི་མ་གི་ལས་ཟ་མ་ཟ་དགའ་མ་རེད་དོ། རེད་དེ་དེ་རིང་ཨ་ཕ་གི་བྲོ་བ་སྤྲང་མོ་ཟ་སོང་དོ། ཨ་ཕའི་བྲོ་བ་ཟེར་བྲོ་བ་ཅི་འདྲ་ཡོད་རེད། དེ། ཁྱོད་ཟ་ཚར་དུས་ཤེས་འོང་རེད། རེད་ཨ། ཡ། ཁྱེད་ཡང་ཨ་ཕའི་བྲོ་བ་ཅི་འདྲ་གི་བསྟན་ཨ། ཨེ་རེད། ཟ་ཚ་ཅེ་ཤེས་ལེ་རེད་ཨ། ཨ་རོ། ཚེ་ཚང་མ་ཆག་སྒོ་ནང་རེད། མེད་ནི་ངས་ཁྱོད་ལ་རོགས་བྱེད། མི་དགོས། ཁྱོད་མི་སོང་ཅི། ལས་ཚ་དེ་ངས་ཁྱོད་ཚོ་འབེལ་བ་ཨ། ཡ། དེ་རིང་ང་དང་པོ་འགྲོ་ལེ་ཡིན་ཨ། དེ་ནས་འདི་ན་ཡིན་ན་ངའང་འགྱོ་དུས་ཚ་ལེ་མེད། འགྲོ། ངེད་གཉིས་མཉམ་པོ་གཉེན་སྒྲིག་ད་ཡིན་འགྲོ། མཉམ་པོ་ཨ་ཕ་གི་ཟ་མ་དེ་སྒུག་འདུག་ཨ་ཙི། ད་ཁོ་ཨ་ཕའི་བྲོ་བ་ཅི་འདྲ་གི་ཅི་དེ་དང་། འདི་ནི་ཚ་ལེ་ཡིན་གོ། ཡ་ཡ་ཡ། མ་མ། ངོ་མ་ཞིམ་པོ་ཡོད་དྲ། ལོ་ད་པ། ལོ་ད། ཁྱོད་ཟ་མ་ཡག་མོ་ལས་ཚེ་ལས་བྲེལ་འོང་མ་བྱེད། འདོད་ལེ་ཡིན། དེ་མིན་ན་མ་ཤེས་སྐད་གྲགས་ཚོ་ཚང་མ་ཤེས་པ་ཡིན་ད་ཅི་རེད་ཨ། མེད་ཟེར་རྒྱུ་བདེན་འདུག་མ་ཤེས་མང་པོ་དེ་ཤེས་པ་རེད་ཨ། ཐེན་ཡ། རྗེས་མ། ངས་འོ་ཆུ་ལས་ཟ་མ་ཟ་སོང་འདི། རྗེས་མ་ངས་ཚེ་ཉོ། དེ་ཟས་རིན་ཙམ་ཅིག་བྱས་ཆོག་ས་རེད། ཆོག་ཨ་ཆོག་ཨ། རེད་དེ། ཉིན་རེ་འབུ་སྐད་དངུལ་དེ་སུ་གིས་སྤྲད་གི་རེད། ངས་སྤྲད་ཨ། ཨ་རྒས་དེ་མེད། ཁྱེད་ངོ་མ་ཞུགས་ད། དངུལ་ཡོད་ཁྱོད་ནས་མ་ཤི་ཡང་བརླ་ཆོག་ཟིག་ལོ་རེད་པ། ང་ཁྱེད་འདང་མ་བྱས་དེ་ག་དངུལ་མང་པོ་ཅིག་སྤྲད་ཀྱི་རོགས་བྱེད། ཅི་ཟེར་ཡོད་ཨ། ཅི་ཤེས་འདུག་ངོ་མ་ཉན་སོང་འདི་ད། ཚང་མས་འདི་གཞན་མ་འདུག་ཟ་མ་ཟོ། མི་ཤེས། ངས་མོ་ལ་བཤད་ཆོག་ཨ། དེ། ཅི་སྟེ་ཨ། གཉེར་དེ་ཡིན་ན། ངས་འདི་རུ་སྔས་མ་མ་རེད་དོ། སྔན་ཆད་ཡིན་ན་ངས་གོས་ཉོ་ཟེར་དང་། ད་རུང་དགོང་ཇ་འཐུང་ཟེར། ད་རུང་ངའི་ཕ་མ་གསོ་ཟེར་ངས་དེ་ཚོ། དེ་ཚོ་ཕུད་ནས་ཁོས་ལོ་རེ་ལ་ངའི་དངུལ་བྱང་ཐོག་ལ་སྒོར་མོ་ས་ཡ་1་ཙམ་བརྗེས་ད་རེད། ས་ཡ་1་ཨང་། རེད་ཨ། ལོ་རེ་ལ་ས་ཡ་1་ཙམ། ངེད་གཉིས་གཉེན་སྒྲིག་བྱས་ནས་ལོ་འདི་འདྲ་མང་པོ་རེད། ཁྱོད་བརྩིས་ན་ཅི་ཙམ་ཐུག་ཡོད་ས་རེད། དེ་ནས་ཤེས་པ་ཁ་ཤས་ཡོད་རེད་པ། ཕལ་ཆེར་ཡོད་ས་རེད། ཁྱེད་ནོར་མ་ཕྱུག་པོ་ཞིག་ཡིན་ས། རེད་དེ་ངས་ཉན་ཡོང་དུས། ཁྱེད་དང་མ་ཞེ་དྲག་མ་འགྲོ། འགན་སྲུང་བྱེད་ཀྱི་དྲིན་ད། ཁྱེད་དང་མ་ཟེར་གྱི་དེ་འགན་སྲུང་བྱེད་ཀྱི་དེ་ཅི་པ་རེད། དེ་ནི་ཡུན་རིང་ཟས་རིན་རེད། དེ་ངོ་མ་ཤེས་འདུག་དོ། ད་ཟ་མ་ཟོ། དེ་དེ་མ་ཤེས་ན་ཨ་ཤོ་ད། ངས་ཅིག་དྲི་ལེ་ཡིན། ཤེས་གི་ཤེས་ཆུ་རེད། རྗེས་མ་ང་སེམས་ཤི་ཡོང་ན། ངས་འོ་ལས་རིགས་ཉོ་ནས་ཁྱེད་དང་མ་ཅིག་བྱེད་ཨ་རེད་ཨ་ཡི་དེ་མེད། དེ་འོ་ཁོང་ཁ་ཡོད་གི་རེད་ཨ། ཤ་ཤ། ཁྱོད་ངོ་མ་ཁྱིམ་བདག་མ་བྱས་སོང་ན་ངས་བལྟས་ན་ལི་ཅག་ཁོ་ལོ་ད། ཁོས་དེ། ཁྱེད་ང་སྤྲོ་ལོང་ལེ་ཡིན་ཝན་ཐེ་ཡིན། ངས་ས་ལེ་མེད། ཁྱེད་རེད་དེ་ཁ་མཚར་བྱེད་མ་གཏོགས། འདི་འདྲ་བྱེད་ཀྱི་རེད། ངས་འདི་འདྲ་མང་པོ་ལས་ཡོད། ཁྱེད་མ་ཟ་ན། ཁྱོད་རིགས་ལས་སྡུག་མྱོང་རྒྱུ་རེད་ཨ། ཁྱོད་རིགས་དང་ཏོག་ལས་རེད་གོ། དེའང་རེད། མ་ཟ་ན་འཕྲོ་བརླག་རེད། རེད་དེ་ག་ལས་ཞིག་འཕྲོག་མཁན་ཡོད་མ་རེད། ས་ཚ་དུ་སུ་གཅིག་གིས་འཕྲོག་མི་ཆོག་ཨ། ངས་བཀའ་ཡི་འཕྲོག་ཤོག་གུ་ཆེ། ཁྱོད་སྤྲད་ན་བཙོན་མ་རེད་ལས་མ་རེད་ངའང་བློ་མི་བདེ། ཁྱེད་ཀྱིས་མོ་ལས་སྤྲོད་བཅུག་ཨ། མ་རེད་མོས་བཙོན་མ་སྤྲད་མ་རེད་སོང་ལེ་ཡང་། གཞན་མ་རེད་མོ་རིགས་ཀྱིས་སྤྲོད་སོང་ན་མོ་རིགས་ལ་སྤྲོད་བཅུག་ངས་ཁྲིད་ཀྱི་ལོ་རྒྱུས་ཤིག་གི་སང་ཉིན་ནས་བཙོན་མ་རེད་ལེ་རེད། མ་མ་ཟ་མ་ཟོས། ཐེན་ཡེ་ཡ། ཇ་ཁོང་ཐོན་ཨ། ཁྱིམ་བདག་མ་ཅིག་དང་མ་རེད་དོ། ཅི་དཀའ་རྒྱུ་རེད། ངའང་བྱེད་ཆོག་ཨ། དེ་མ། ཁ་ཚིག་སྒོ་མ་འདུག་ན་ཨ་ཤོ་ད། ངའི་དོ་སྔ་མའི་དོན་དག་ཅི་བཤད་འདུག་ལེ་ཡིན། ཚང་མ་མཉམ་པོ་ཟ་མ་ཞིམ་པོ་ཅིག་ཟ་ན་ཅི་འདྲ་ཞིག་འདུག་གོ། མ་རེད། མོས་དྲིས་ཤིང་། དེ་ནི་ངས་ལན་རྒྱག་ཟེར་མ་རེད་དོ། ངས་ལན་མི་རྒྱག་ཟེར་ལ་ཡིན། ཁ་འཛིན་མ་དགོས་ན་ཨེ་ཆོག་ཅི་རེད་དེ། རྐང་བརྫིས་ནས་བྱས་ཟིན་མེད། བཤད་མ་རེད། དེ་རུ་ཅི་དང་མ་རེད་དོ། བཤད་མ་རེད་ངས་ལས། ང་རང་གི་འདི་ཆོག་མི་དགེ་ངས་ཆོག་ཆོག་ཨེ་ཤོག་ཤོག་ད་ཁྱེད་གཉིས་ཀ་ཕྱི་ལ་སོང་། ང་ཡིན། ཁྱེད་གཉིས་ཀ་ཕྱི་ལ་སོང་། འདི་ནས་རྙོག་དྲ་བཟོ་མ་འོང་། ང་ལ་འཕྲོད། འོ་ཡ། ཡ་ཧོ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 ། ཁ་འཛིན་མ་དགོས་ན་ཨ་ཆོ་ད། ཐོང་ལས་ཅི་འདྲ་བཟོས་ཀྱི་དུས་དོ། ང་ཁྱོད་ཇུས་གཏོགས་མ་བྱེད་གི། ཁྱེད་ཇུས་གཏོགས་མ་ཟེར་འདུག་ལེ་ཡིན། བྱེད་གི། ངས་ངོ་མ་ཟེར་ཡིན། ང་ཁྱེད་དང་གཉེན་སྒྲིག་བྱེད་གི། ང་མི་དགེ་རིན་མེད་ཡིན། ཁྱེད་ཉོ་ཤས་བྱེད་འདུག་ལེ་ཡིན། མོ་མོ། ཁྱེད་ཁོ་ཅི་འབད་ལེ་རེད། ཨ་ཕ་རེད། དེ་ནི་ང་། ཨ་མ་ཤོག་ཤོག་ཁྱེའུ་དྲག་བྱེད་འདུག་ལེ་ཡིན། མོ་མོ་གིས་ངེད་གཉིས་ལ་ཨ་ཕ་མ་འབད་རེད། དེ་ནི་ངེད་གཉིས་གཉེན་སྒྲིག་བྱེད་གི་ལེ་རེད། རེད་དེ་ཤག་ཤག་ད་སེམས་ཆགས་མ་ལྷུང་ན་ཨ་ཤོ་ད། ང་ངོ་མ་ངོ་མ་སེམས་མི་ཐུབ་ད། ང་ཁྱོད་གཉིས་པ་འདུག་ནས་ཅི་བྱེད་ཀྱི་མི་ཤེས་ད། ཐེ་ཡེ། ཁྱོད་གད་སྙིགས་ཤོག་ཕོ་ན་ཨ་ཆོ། འོ་ཡ། འོང་ཟེར་གོ། ཨ་རོ། འོ་དྲ་མ་བྱེད་ཨ། ཨ་ཤོ་ད། ངས་དགེ་ཡ་ཡི་ཟེར། མ་མ། ཁྱེད་ཅི་བྱེད་ཟེར། ངས་པར་བལྟས་སོང་ཡ། ཨོ་ཡ། དེ་ནི་ངས་ཉོ་ཡག་མོ་འདྲ་ཅིག་བསྟན་ཨ། ཨོ་ཡ། ཡ། ཅི་པ། ཨ་ཙི་ཅི་བསྟན་འདི། མོ་མོ་གི་པར་ཅི་འདྲ་ལེན་གི་ཅི་ད། ཨ་གོ། ག་རེ་ངས་ཅི་ད་ཨ། ཨ་ཙི་ཡོད་ད། ཚང་མ་གཅིག་པར་ཟིག་ཡིན་ད། ཡིན་ཨ། ཚང་མ་ངའི་པར་དེ་ཟིག་ངོ་མ་ཡོད་ད། ནི་སྲིད་ཀྱི་ལོང་ཟིག་རེད། མོ་ཤ་ཤ། ཁྱོད་ཅི་ཟེར་དང་ཡིན། ཅི་རེད་དེ། ཁྱེད་འོང་ཅི་སྨྱོ་འདི་ལ་ཡིན། ངས་ཉན་པ་དང་གི་མགོ་དེ་ཁྱོད་རྗེས་ལ་ཅི་བཟང་ལ་ཡིན། ངའི་ཁ་པར་ཁ་ནས་ཅི་ཡིན། ངས་ཁྱོད་ཁ་པར་བཀག་ཨང་། མོ་མོ་གི་ང་ལ་ལྟ་ཅི་ཟིག་རེད། མོ་མོ་གི་ང་ལ་རེད་མ་བཅུག་ན། ངས་འདི་ནང་ལ་འདི་ར་ཚ་པོ་ཡོད་ལ་ངོ་མ་དྲན་འོང་མ་བཅུག་ད་ཁྱོད་སྨྱོ་ཚ་ལེ་ཨེ་རེད་ཨ། དེ་ན་མ་ཟེར་ན་ཨ་ཆོ། ཟེར་མི་ཆོག་ཅི་ཅི་རེད། ངས་ད་རུང་དོན་དག་ཅིག་ཁྱེད་ལ་སྤྲོད་གི་ད། དེ་རིང་ཁྱོད་ངའི་གོས་གྱོན་ཟིན་ཡིན། ཨ། ཁྱོད་ཅི་ལྟོས་ད་ཨ། གལ་སྲིད་ཁྱོད་ལ་སྨྱོ་ནད་འདྲ་ཡོད་ད་སྨན་ཁང་དུ་ཤེས་ཤེས་བྱས་ཚར་སོང་། ཁྱེད་ལ་སྨྱོ་ནད་ཡོད་བསམ་གི། ཨ་རོ། ཅི་བཟོ་ཡིན། ཨ། འོང་ཅི་རེད་དེ། ཨ། ང་ཕྱི་ལ་འགྲོ་མ་ཁ་འོང་འཛིན་ནས་ཅི་བྱེད་ཡིན། དེ་ཡིན། མི་ཉན་པ་ནང་གི་མགོ་དེ་བརྗེད་ཚར་སོང་ཁྱོད་ལྟོས་ད། ཨོ། དོན་དག་འདི་ངས་ཤེས། ཁྱོད་ཤེས་འོང་། མ་རེད་མ་རེད། ངས་དེ་ཟེར་སྟངས་མེད། ངས་བསམ་ན་མི་ཁ་རོག་རྩེད་མོ་རྩེ་འདུག་རེད་ཨ། འདི་རྩེད་མོ་རེད་དོ་ཝན་ཐེན་ཡེ། འདི་ངས་སེམས་མི་ཐུབ་ད། མི་བརྗེད་ཆོག་ལེ་མ་རེད། དོན་དག་ཆུང་ཆུང་དེ་ཆེན་པོ་མ་བྱེད། མོ་ཕྲུ་གུ་གཅིག་དང་རེད། ང་ཕྲུ་གུ་མེད། ང་ནག་མོ་ཡིན། ཨ་ཁུ། སང་ཉིན་ངེད་གཉིས་གཉེན་སྒྲིག་བྱེད་ས་འགྲོ། གཉེན་པ་མང་པོ་སྤྲང་མོ་ལེན། ང་གཉེན་པ་རྙིང་པ་དེ་མི་དགོས། མོ་ཤ་ཤ་ཁྱོས་སྐད་ཆ་མ་བཤད་ན་ཨ་ཆོག་ད། མི་ཆོག་མོ་ཤ་ཤ། ཅི་འུར་སྒྲ་རྒྱག་འདི་ལ་ཡིན། ཅི་ཉན་འདི་ཡིན། ཅི་སྡུག་འདུག་བྱེད་འདི་ལ་ཡིན། ངས་ད་རུང་ཁྱེད་ལ་བཤད་མེད། ཁྱེད་གཉིས་ཁ་ཁ་བཟོ་ཚར་རེད། ད་རུང་གཉེན་པ་ཚ་ར་བྱས་ནས། ཁྱེད་ཅི་བསམ་ལ་ཡིན། ཁྱེད་གཉེན་པ་དེ་སྤོང་ནས། ཁྱེད་གཉིས་འདུག་པའི་རྨི་ལམ་ཞིབ་མོ་དེ་གཉིད་འདི་ལ་ཡིན། ཤ་ཤ། ངེད་གཉིས་ཡོང་དུས་བྱས་པའི་རྨི་ལམ་མིན་འདུག་ཟེར་ཅི་རེད། ངས་ཁྱོད་ལ་ཟེར་ཨ་མོ་ཤ་ཤ། ཁྱོད་ལ་ནུས་པ་ཡོད་ན། ནུས་པ་ཡོད་ན་ཉི་མ་ད་ལྟ་ནས་ཁྱེད་གཉིས་གཉེན་པ་བརྗེ་ཚར་སོང་། ངས་ལེན་ཆོག་དེ་ནས་ད་ལྟ་ནས་ལེན་ཚར་སོང་། ང་ལེན་ཆོག་ད་སོང་དེ་ནས་སོང་། ང་ད་ལྟ་ནས་གཉེན་པ་ལེན་ས་འགྲོ། ཁྱེད་གཉིས་ཀྱི་གཉེན་པ་དེ་སུ་གཅིག་གིས་མཐོང་ཆེན་བྱེད་མ་རེད། ཁྱོད་གཉིས་ཀས་ཅི་བྱེད་ཡིན། འོ་ཡ། དེ་ནས་ཁྱོས་ངའི་གཉེན་པ་དེ་མ་རྩ་ཐོན་མ་འོང་། ཁྱོས་ཐོན་མ་འོང་ངས་ཁྱེད་ལ་ཁ་དྲོ་ཟེར་ལེ་ཨ་ཆོག་དེ་ངས་མ་རྩ་སེམས་མི་ཐུབ་དུ། སེམས་མི་ཐུབ་དུ་སེམས་མི་ཐུབ་དུ། ཁྱེད་ལ་སེམས་མི་ཐུབ་ཀྱི་དེ་འདྲ་མི་གང་ཡིན་རེད། ཁྱེད་ལ་སེམས་མི་ཐུབ་ཀྱི་ན་ང་ལ་སེམས་མི་ཐུབ་ཀྱི་མེད་ལེ་ཨེ་རེད། མོ་ཤ་ཤ། ཁྱོད་ཉི་མ་ད་ལྟ་ནས་ཤོར་སོང་། ད་ལྟ་ནས་སོང་། ཁོ་རང་ཝན་ཐེན་ཡེ་གི་སྤྲད་ཚད་ལེ་རེད། ང་སྤོ་ནོ་གི་དོན་ཅི་རེད་ཨ། སྤོ་ལེ་མེད། ཁྱོད་ད་ལྟ་ནས་སྤོ་དགོས། ང་སྤོ་ལེ་མེད། སྤོ་དགོས། རེད་དེ། ཁྱེད་གཉིས་སྤོ་མི་དགོས། ང་སྤོ་འགྲོ་རེད་དེ།